བརྙན་འཕྲིན་འདི་ཐོག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ནི་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་འདྲ་གསོབ་ཞིག་རྒྱ་གར་གྱི་མི་མང་གིས་མེར་སྲེག་བཏང་པའི་བརྙན་པར་རེད། གཟའ་འཁོར་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་གང་སར་རྒྱ་གར་གྱི་མི་མང་གིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་འདྲ་གསོབ་དང་པར། རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་རྒྱལ་དར་མེར་སྲེག་བཏང་པ་སོགས་ཀྱི་ངང་ལ་རྒྱ་གར་གྱི་མི་མང་གིས་རྒྱ་ནག་ལ་ཁོང་ཁྲོ་དང་ངོ་རྒོལ་དྲག་པོ་གནང་བཞིན་འདུག། གཟའ་འཁོར་འདིའི་འགོ་སྟོད་ལ་ཕྱི་ལོ་2020འི་ཕྱི་ཟླ་6་པའི་ཚེས་15འི་གཟའ་ཟླ་བའི་དགོང་མོར། བོད་ཀྱི་མངའ་རིས་ཁུལ་དང་རྒྱ་གར་གྱི་ས་མཚམས་ཁུལ་ལ་དྭགས་ཀྱི་རྒྱལ་དབང་ལུང་གཤོང་ཞེས་པའི་ལུང་ཁུག་ཏུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ལ་འཐབ་འཛིང་བྱུང་ནས། རྒྱ་དཀར་ནག་གཉིས་ཀ་གི་དམག་མི་ལ་ཤི་རྨས་བྱུང་པ་ཕྱོགས་གཉིས་པོས་རིམ་པས་ཡོངས་བསྒྲགས་བྱས་པ་ཞིག་དང་། འཐབ་འཁྲུག་དེའི་ནང་ལ་གཟེར་ཁ་ཆེན་པོ་ལྡན་པའི་དབྱུག་པ་དང་རྡོ་སོགས་གཞུ་རེས་མ་གཏོགས་མེ་མདའི་མེ་མཚོན་འཕང་རེས་བྱུང་མེད་པ་བརྗོད་པ་གང་ཞིག་ལ། རྒྱ་གར་གྱི་དམག་མི་མདའ་དཔོན་གཅིག་ཐེ་བའི་དམག་རྒྱུད་ཉུང་མཐར་20་རྐྱེན་འདས་ཕྱིན་པ་གཟའ་མིག་དམར་གྱི་ཕྱི་དྲོ་རྒྱ་གར་གྱི་བརྒྱུད་ལམ་ཁག་ཏུ་ཡོངས་གྲགས་བྱུང་སོང་། 96་གི་ལོར་རྒྱ་དཀར་ནག་གི་གྲོས་མཐུན་གཅིག་ཏུ་ས་མཚམས་སུ་ཕན་ཚུན་མེ་མདའ་དང་འབར་རྫས་མི་ཆོག་པ་བྱས་པ་ཞིག་འདུག། འདས་པའི་ལོ་45འི་ནང་ལ་བོད་ཀྱི་ས་མཚམས་ཀྱི་ཐད་རྒྱ་དཀར་ནག་གི་དམག་མིའི་བར་ལ་དམར་གསོད་ཆེ་ཤོས་དེ་གཟའ་ཟླ་བའི་དགོང་མོར་བྱུང་འདུག། རྒྱ་གར་དུ་ཁ་ས་དེ་རིང་རྒྱ་གར་གྱི་ཚེ་འདས་དམག་མི་རྣམས་ལ་མངའ་སྡེ་འདྲ་མིན་དུ་སྐུ་ཕུང་ཞུགས་འབུལ་དང་མྱ་ངན་གུས་འདུད་ཅི་ཆེ་ཞུ་བཞིན་པ་དང་། རྒྱ་མིའི་ཐོན་ཟོག་རྒྱ་གར་དུ་བཀག་དགོས་པའི་དགོས་འདུན་སོགས་རྒྱ་གར་དུ་རྒྱ་ནག་ལ་ཁོང་ཁྲོ་དང་ངོ་རྒོལ་ཆེར་སྐྱེད་རེད་འདུག། རྒྱ་གར་གྱི་ཡུལ་མི་ཁོང་ལྟ་བུས་གསུངས་པར། རྒྱ་ནག་གིས་རྒྱ་གར་རྟག་པར་བསླུས་བསླུས་པ་ཡིན་པས་ཞི་ཅིན་ཕིང་གི་ཕུང་པོ་བཏོན་པའི་ལས་འགུལ་སྤེལ་བ་ཡིན་གསུངས་བཞག། ཁ་ས་ཡང་པེ་ཅིང་དུ་རྒྱུན་ལྡན་གསར་འགོད་དང་ཚོགས་འདུའི་ཐོག་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལ་དོན་གནད་འདིའི་ཐད་དྲི་བ་དྲུག་ཙམ་བཏང་ཡང་ལན་གཅིག་པ་བསྐྱར་ཟློས་བྱས་ཏེ། ཞི་ལྷིང་སྲུང་ཐབས་ལ་འཁོན་འཛིན་ཉུང་དུ་བཏང་ནས། གྲོས་འཆམ་བྱས་པའི་སྐད་ཆ་དོན་ཐོག་གསུང་དགོས་ལུགས་བརྗོད་པ་ཞིག་དང་། ཟླ་བའི་དགོང་མོའི་འཐབ་འཁྲུག་དེ་ནོར་འཁྲུལ་ནི་རྒྱ་གར་གྱི་ཕྱོགས་ནས་ས་མཚམས་བརྒལ་ལུགས་བརྗོད་འདུག། རྒྱ་མིའི་དམག་མི་ལ་ཤི་རྨས་ཇི་ཙམ་བྱུང་བ་ཡོངས་གྲགས་བྱས་མི་འདུག། རྒྱ་གར་གྱིས་རྒྱ་མིའི་ཕྱོགས་ནས་ས་མཚམས་བརྒལ་བར་སྐྱོན་བརྗོད་གནང་གི་འདུག། རྒྱ་གར་གྱི་དམག་མི་ཚེ་འདས་རྣམས་ཀྱི་ནང་མི་རྣམས་ལ་སེམས་སྡུག་ཆེན་པོས་སྡུག་བསྔལ་གྱི་ཁྲོད་དུ། དམག་མི་ཚེ་འདས་ཀུན་དན་ཀུ་མར་གྱི་ཡབ་ནི་མེན་དྲ་ཡ་དབ་ཀྱིས་གསུངས་པར། ངའི་བུ་རྒྱལ་ཁབ་ཀྱི་དོན་ལ་གྲོངས་པ་རེད། ཚ་བོ་གཉིས་ཡོད། གཉིས་ཀ་རྒྱ་གར་གྱི་དམག་མིའི་ནང་བཏང་གི་ཡིན་གསུངས་པ་སོགས་བྱུང་འདུག། ལྡི་ལིར་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་རྒྱ་གར་གྱི་དམག་མི་ཟུར་པས་ངོ་རྒོལ་བྱུང་བ་ཞིག་དང་རྒྱ་གར་གྱི་ཉེན་རྟོག་པས་དོ་དམ་བྱས་པ་བྱུང་འདུག། རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་གར་ལ་ཞི་བདེ་དགོས་ཏེ་ཁོང་ཁྲོ་བསླངས་ན་ལན་རན་པོ་སློག་པའི་ནུས་པ་ཡོད་པ་གསུངས་བཞག། ཉེ་ལམ་བོད་ཀྱི་ཐང་གུ་ལ་ཁུལ་དུ་རྒྱ་མིའི་བཅིངས་འགྲོལ་དམག་མིས་དམག་སྦྱོང་བྱས་པ་བྱུང་འདུག། ཁ་ས་རྒྱ་གར་དང་རྒྱ་མིའི་དམག་མིའི་བར་ལ་གཟའ་ཟླ་བ་ནས་ཚོགས་འདུ་གསུམ་པ་དེ་ཆུ་ཚོད་6་ཙམ་གྱི་རིང་འཚོགས་པ་དང་། དེ་རིང་ཚོགས་འདུ་བཞི་པ་དེ་འཚོགས་འདུག།